སྤྱིར་བཏང་གི་ལོ་རྒྱུས་ལ་ཡ་དེ་ནི་གོ་དོན་ག་འདྲ་བཞག་གི་རེད། ལོ་རྒྱུས་དེ་གོ་བ་ག་འདྲ་རྒྱག་གི་རེད་ཟེར་གཅིག་དང་། ཨ་ནི་ལོ་རྒྱུས་དེ་གི་ཁྱབ་ཚད་དེ་གི་ཨ་ནི་ལོ་རྒྱུས་ལ་ཡ་དེ་ས་ཆ་ག་ཚོད་ཁྱབ་ཀྱི་རེད་ཟེར་དེའི་སྐོར་གཅིག་རེད་བ། དེ་ལྟ་ན་ང་འདི་བོན་གྱི་རྫོགས་ཆེན་གྱི་དཔེ་ཆ་སྤྱོད་རྒྱུད་ཡུལ་ཁྲིམས་ཁ་གསལ་ལོ་རྒྱུས་ཆེན་མོ་བོན་གྱི་ཁྱུང་ལ་ཡ་དེ་ང་ཚོ་འདི་དུས་རབས་7པ་ནང་ལ་ནི། སྤྱིར་བཏང་གཞུང་དེ་ཁོ་རང་བཀག་བྱས་ནས་འགྲེལ་དེ་དུས་རབས་7པ་ནང་ལ་མཁས་པ་ཅིག་མཛད་ཀྱི་རེད་བ། དེའི་ནང་ལོགས་ལ་ལོ་རྒྱུས་ལ་ཡ་དེ་གོ་བ་ག་རེ་རྒྱག་དགོས་ཟེར་ན། ལོ་དུ་མ་ལོངས་པའི་རྒྱུས་ད་ལྟ་འོག་སྒོ་ནང་ལ་འབྱུང་བའི་ནི་ལོ་རྒྱུས། ད་ལོ་དུ་མ་ལོངས་པའི་རྒྱུས་ལ་དེ་ཀུན་ན་འདས་སོང་གི་ལོ་ག་ཚོད་ཀྱི་ཡིན་པ་དང་ལོ་མང་པོ་དེ་ཚོ་གི་ནི་ག་འདྲས་བྱུང་བ་རེད། ཨ་ནི་བཟང་ངན་ག་འདྲས་བྱུང་བ་རེད། དེ་གི་བརྒྱུད་ལམ་དེ་ཨ་ནི་ང་ཚོ་འོག་སྒོ་ད་ལྟ་ང་ཚོ་ཕྱི་རབས་པ་ལ་འབྱུང་བ་དེ་ལོ་རྒྱུས་ཟེར། ལོ་རྒྱུས་གོ་བ་ནི་ཆགས་པ་རེད་ཟེར་བ། བཏང་ན་ང་ཚོ་ལོ་རྒྱུས་ལ་ཡ་དེ་ག་འདྲས་ཅིག་དགོས་ཀྱི་རེད། བོད་ཀྱི་ལོ་རྒྱུས་ཀྱི་མ་གླེང་སྔོན་དུ་སྤྱིར་བཏང་གི་ལོ་རྒྱུས་ལ་ཡ་དེ་ག་འདྲས་ཅིག་དགོས་ཀྱི་རེད་ཟེར་བ་ཡིན་ན། ཨ་ནི་ད་ནི་མཁར་རྨེའུ་བསམ་གཏན་རྒྱལ་མཚན་གྱིས་ལོ་རྒྱུས་ཞེས་པ་ནི་མི་རང་གི་དུས་སྐབས་སུ་ཐོན་དུས་ཀྱི་ཡུལ་དུ་གྱུར་པའི་སྤྱི་ཚོགས་དང་། མི་དམངས་ཀྱི་འཚོ་བའི་འཕོ་འགྱུར། ཆབ་སྲིད་ཐོག་འགྱུར་ལྡོག་གང་བྱུང་བ་རང་སྡུག་དང་ཕྱོགས་ཞེན་གྱིས་མ་བསླད་པའི་ཇི་མ་ཇི་བཞིན་བྲིས་པ་ཞིག་ལ་བྱས། ད་ནི་ངས་འདིའི་རྩོམ་ཤོག་ནང་ལ་བྲིས་ཡ་ཡོད་ར། ལོ་རྒྱུས་ལ་ཡ་དེ་ནི་སྔར་བྱུང་རིམ་དེ་དག་གི་གནས་ཚུལ་གང་ཐུབ་པ་དང་ཁུངས་ཐུབ་པ། ཆགས་སྡང་གིས་མ་བསླད་པ། ཡང་དག་པ་ཞིག་ཡིན་དགོས་པ་གལ་ཆེ་རེད། ང་ཚོ་ལོ་རྒྱུས་ལ་ཡ་དེ་ཅ་ལག་དང་དངོས་པོ་གཅིག་གི་ལོ་རྒྱུས་ཡིན་ན་རེད། རྒྱལ་ཁབ་གཅིག་གི་ལོ་རྒྱུས་ཡིན་ན་རེད། ཡང་མིན་ན་གཅིག་རྒྱལ་པོ་གཅིག་གི་ལོ་རྒྱུས་ཡིན་ན་རེད། མི་གང་ཟག་སྒེར་གཅིག་གི་ལོ་རྒྱུས་ཡིན་ན་རེད། ག་རེ་བྱས་ནས་ཡིན་ཆོག་གི་རེད་ཟེར་ན། ལོ་རྒྱུས་ལ་ཡ་དེ་སོ་སོ་ལ་མཐུན་གི་ཡོད་ན་རེད། སོ་སོ་ལ་མཐུན་གི་མེད་ན་རེད། སོ་སོ་ལ་འདོད་པ་འགྲོ་གི་ཡོད་ན་རེད། མེད་ན་རེད། གང་ལྟར་དྲང་བདེན་ཞིག་དགོས་པ་གལ་ཆེན་པོ་རེད། རྒྱུ་མཚན་གང་ཡིན་ཟེར་ན་ལོ་རྒྱུས་ལ་ཡ་དེ་ང་ཚོ་བྱུང་རབས་རེད། བྱུང་རབས་ལ་ཡ་དེ་ང་ཚོ་མ་འོངས་པའི་མིག་དཔེ་ལྟ་ས། མ་འོངས་པ་དེ་ལ་བཟང་ངན་གྱི་འགྱུར་བ་བཏང་སའི་གི་ནི་གཞི་དང་ཡང་མིག་དཔེ་ལྟ་ས་ཆགས་ཀྱི་ཡོད་རེད། སོང་ཙང་ང་ཚོ་ལོ་རྒྱུས་ལ་ཡ་དེ་དྲང་བདེན་ཅིག་དགོས་པ་གལ་ཆེན་པོ་རེད། གལ་སྲིད་ལོ་རྒྱུས་དེ་དྲང་བདེན་ཅིག་བྲི་མ་ཐུབ་པ་ཡིན་ན། མ་འོངས་པ་ང་ཚོ་དེ་ལ་ཅིག་མིག་དཔེ་ལྟ་ནས་ཅིག་བྱེད་དགོས་པ་ན། ང་ཚོ་གི་སྔོན་མ་གི་ཅིག་ངན་པའི་ཆ་འདྲ་བོ་སོང་ལོ་རྒྱུས་ལ་ལྟ་ནས་ཅིག་ལོ་རྒྱུས་དེ་ཕྱུག་པོ་ཡིན་ཟེར་ན་ང་ཚོ་ངན་པའི་ཆ་དེ་ཡང་ཕྱུག་པོ་ཆགས་འགྲོ་གི་རེད། སོང་ཙང་དེ་ཡར་རྒྱས་བཏང་ནས་ཡང་བསྐྱར་མར་སྡུག་རུ་འགྲོ་ཡ་ཟེར་མ་གཏོགས་ཡོད་མ་རེད། སོང་ཙང་ལོ་རྒྱུས་ལ་ཡ་དེ་ག་དུས་ན་དྲང་བདེན་དང་ཨ་ནི་ཅིག་ཁུངས་ཐུབ་པ་ཅིག་ཡིན་དགོས་གལ་ཆེན་པོ་རེད། གཅིག་དེ་རེད་བ། ད་གཉིས་པ་ལོ་རྒྱུས་ཀྱི་ཁྱབ་ཁོངས་རེད། ལོ་རྒྱུས་ཀྱི་ས་ཆ་ག་ཚོད་ལ་ཁྱབ་ཀྱི་རེད། ཁྱབ་ཁོངས་ལ་ཡ་དེ། ལོ་རྒྱུས་ནི། སྤྱི་ཚོགས་རིག་པའི་དངོས་བྱུང་གི་གནས་ཚུལ་དང་མི་སྣ་སོ་སོའི་འདས་སོང་གི་ལག་རྗེས་སོགས་ཆོས་དང་འཇིག་རྟེན་སྤྱི་ཡི་བྱུང་བ་འདུས་ཡོད་ལ། ཐ་ན་རིན་པོ་ཆེའི་རིགས་སོགས་ཅ་དངོས་དག་གི་བྱུང་རིམ་གྱི་འཕེལ་རིམ་དང་དེའི་རྒྱུ་ཆ་གང་ནས་བྱུང་བ། བཟོ་སྐྲུན་བྱས་པའི་གོ་རིམ་སོགས་ཀྱང་ཚུད་ཡོད། ལོ་རྒྱུས་ཀྱི་ཁྱབ་ཁོངས་སུ་ང་ཚོ་ཆོས་གཅིག་པུ་མ་རེད། འཇིག་རྟེན་གཅིག་པུ་མ་རེད། ཆོས་དང་འཇིག་རྟེན་གཉིས་ཀ་ཚུད་དགོས་རེད། ད་ནང་གི་ཅ་ལག་དང་དངོས་པོ་གང་ཅིག་ཡིན་ན་དེ་གི་བྱུང་རིམ་དང་དེའི་བཟོ་སྐྲུན་གནས་ཚུལ་ཚང་མ་ལོ་རྒྱུས་ཁོངས་འདུ་གི་ཡོད་རེད། ལོ་རྒྱུས་ལ་ཡ་དེ་བྱུང་བ་ལ་བཤད་དགོས་རེད། སོང་ཙང་ངས་ལོ་རྒྱུས་ཀྱི་ཁྱབ་ཁོངས་དེ་ངས་ཆོས་དང་འཇིག་རྟེན་ག་རེ་ཐད་ན་ཆ་ཚང་ལ་ཁྱབ་བསྡད་པ་ཅིག་ངས་དེ་བཤད་ཀྱི་ཡོད་རེད་བ། ད་འདི་ངའི་ནང་ལ་ངས་རྩོམ་ཤོག་ནང་ལ་དཔེ་མཚོན་ཁ་ཤས་ཞུས་ཡོད། རྒྱལ་རབས་ལོ་རྒྱུས་ལ་ཡ་དང་། ཨ་ནི་འདུལ་བའི་གི་ལོ་རྒྱུས། ཁྱིམ་ཚང་གི་ལོ་རྒྱུས་ཟེར་ལོ་རྒྱུས་དཔེ་མཚོན་ལོ་ཁ་ཤས་ཞུས་ཡོད་ར། རྣམ་པ་ཚོ་གཟིགས་རོགས་གྱིས། དེ་སྡེ་ཚན་དང་པོ་དེ་ཚར་བ་བྱས་ར། ད་སྡེ་ཚན་གཉིས་པ་དེ་སྒང་ལ་ང་ཚོ་སྤྱིར་བཏང་ལོ་རྒྱུས་གླེང་བའི་དགེ་ཕན་ཟེར། ད་ནི་སྤྱིར་བཏང་གི་ལོ་རྒྱུས་དེ་འདྲ་གླེང་ན་དགོས་པ་དང་ཕན་ཐོགས་ག་རེ་ཡོད་རེད་ཟེར་དེ་རེད་ད། དེ་ཡང་ང་ཚོ་ད་གིན་གོང་དུ་ཞུ་བ་ནང་བཞིན་ནི་དཔེ་ཆ་ནང་ལ་ག་རེ་གསུངས་ཡོད་ཟེར་ན། སྤྱི་ཁོག་ལོ་རྒྱུས་དོན་བཞིའི་ལེགས་བྱས་ཡིད་ཆེས་སྐྱེ་ཕྱིར་རོ། ད་ནི་ང་ཚོ་གླང་པོ་ཏི་བསེ་རུ་བྱས་པ་ནང་ལོགས་ལ། ལར་སྐྱེས་པའི་མི་རང་གི་སྐྱེ་རྒྱུད་མ་ཤེས་ན་ལ་ཁང་གི་སྤྲེའུ་འདྲ། མི་རང་གི་ཆོ་འབྲང་མ་ཤེས་ན་གཡུ་འབྲུག་ཟོར་མ་འདྲ། ཡབ་མེས་ཀྱི་ཆེ་གེ་ཡིག་ཚང་མ་ཤེས་ན་མང་ཕྲུག་ཡལ་བ་བོར་བ་འདྲ། ད་ང་ཚོ་གི་ནི་གོང་མ་སྐྱེས་ཆེན་གོང་མ་དག་གི་ལོ་རྒྱུས་གསུང་བའི་གནས་སྐབས་སུ་ང་ཚོ་དཔེར་ན་ད་གཞུང་ལུགས་སྐབས་སུ་དང་ནི་ལྷག་པར་དུ་དེ་འདྲའི་གི་ནི་དཔེ་ཆ་གཞུང་ཆེན་པོ་ཚོ་སྒང་ལ་ཚང་མ་ལ་ལོ་རྒྱུས་རེ་ཡོད་ར། གཞུང་སོ་སོ་གི་ལོ་རྒྱུས་རེ་རེ་ཕལ་ཆེ་བ་ལ་ཡོད་དེ་ཡོད་ར། དེ་ཚོ་ཚང་མ་ག་རེ་བྱས་གསུང་དགོས་རེད་ཟེར་ན། ཅིག་ག་རེ་ཟེར། གཞུང་དེ་གའི་ནི་བྱུང་རིམ་དང་ལོ་རྒྱུས་ཡང་དག་པ་ཞིག་རྟོགས་སོང་བ་ན་ཕྱི་རབས་གང་ཟག་ཚོ་དེ་ལ་འཇུག་བྲལ་བ་དང་དེ་ལ་ཅིག་ཡར་མོས་པ་བྱས་ནས་ནི་ཡར་འཇུག་པ་དང་དེ་ཚོ་ལ་ཕན་ཐོགས་ཡོད་རེད། འོ་དེ་འདྲའི་གི་དགོས་པ་གསུང་གི་ཡོད་ར། དེ་ཚོ་ད་གོང་མ་དག་གིས་ང་ཚོ་ལ་ཡང་ཅིག་ལོ་རྒྱུས་གླེང་བའི་དགོས་ཕན་གསུང་བ་དེ་འདྲ་ཤེས་དགོས་རེད་བ། ཨ་ནི་ལྷག་པར་དུ་ན་དེ་ཚིག་འོག་མ་དེ་འདྲ་བས་ན་ཨ་ནི་ཅིག་འདི་གི་ང་ཚོ་གི་ལོ་རྒྱུས་ལ་དེ་དོ་སྣང་དགོས་པ་དང་ལོ་རྒྱུས་གླེང་དགོས་པའི་གི་ཨ་ནི་དཔེ་གལ་གནད་ཤུགས་ཆེན་པོ་ཞིག་བསྟན་གྱི་འདུག་དྲན་དགོས་རེད་བ། དཔེར་ན་ང་ཚོ་གང་ཟག་ཅིག་སོ་སོ་གི་ཨ་ནི་ཕ་མེས་ཡང་མེས་ག་འདྲ་ཞིག་རེད་འདུག་སོ་སོ་སྔོན་མ་གི་མི་རབས་ག་འདྲ་བྱུང་འདུག་ཨ་ནི་ཕ་མེས་ཀྱི་ཆོ་འབྲང་ཟེར་གི་རེད་བ། ང་ཚོ་ཕ་ཡི་ཆོ་དང་མ་ཡི་འབྲང་ཟེར་བ་དེ་དེ་ག་འདྲ་བྱུང་འདུག་ཤེས་དགོས་ན་ཡིན་གཅིག་མིན་གཉིས་ལོ་རྒྱུས་ལ་ལྟ་དགོས་རེད། དེ་གི་ཨ་ནི་ལོ་རྒྱུས་ཀྱི་ཨ་ནི་རྣམ་གཞག་ཁྲོད་ནས་ང་ཚོ་ཨ་ནི་ལོ་རྒྱུས་ཀྱི་གོ་ན་ནས་ང་ཚོ་ལེགས་ཉེས་ཀྱི་བླང་དོར་བྱེད་པ་དང་ཨ་ནི་ལོ་རྒྱུས་ལག་ལེན་བྱེད་པ་དེ་ནི་སྔ་མའི་གི་ཨ་ནི་ཇུས་ཉེས་ཤོར་བ་དང་སྔ་མའི་གི་ནོར་འཁྲུལ་ཤོར་བ་དེ་ཚོ་ང་ཚོ་གི་ཉམས་མྱོང་གི་གཞི་རྩ་རུ་བྱ་བ་དང་། དེ་འདྲའི་གི་ཨ་ནི་ལོ་རྒྱུས་ལ་ཡང་དགོས་ཕན་གཅིག་ཐེབས་ཡོད་རེད། གཉིས་པ་དེ་ག་རེ་ཟེར་ན་ཨ་ནི་ལོ་རྒྱུས་དེ་དག་བལྟས་ནས་ཨ་ནི་ང་ཚོ་སྔ་མའི་གི་ཉམས་མྱོང་དང་སྔ་མའི་གི་ཅིག་ནོར་འཁྲུལ་དེ་ཚོ་ཧ་གོ་ཨ་ནི་སྔོན་མ་དེ་ང་ཚོ་ཉམས་མྱོང་བྱུང་བ་དེ་ག་འདྲས་བྱུང་འདུག་དེ་འགལ་རྐྱེན་ག་ལ་ཐུག་འདུག་འོ་དེ་ཚོ་བལྟས་ནས་ཨ་ནི་ང་ཚོ་དེ་འདྲའི་གི་ཡ་མ་འོངས་པ་ཡང་ཅིག་དེ་ལ་ལྡོག་གི་བསམ་བློ་བཏང་ཡག་གི་དེ་འདྲའི་ཐབས་ཤེས་རག་གི་རེད། སོང་ཙང་ལོ་རྒྱུས་ལ་ཡང་དགོས་པ་གཅིག་དེ་རེད་ཟེར་བ། ད་ནི་ཡིན་ནི་སྲིད་དོན་གྱི་ལོ་རྒྱུས་ལ་དཔེ་མཚོན་སོང་བ་ཡིན་ན། ཨ་ནི་རྒྱལ་པོ་ཅིག་གི་ཨ་ནི་རྒྱལ་པོ་དང་ཨ་ནི་ད་ནི་ཅིག་དབང་འཛིན་སོ་སོ་གི་སྐབས་ཀྱི་ཨ་ནི་སྲིད་སྐྱོང་ཚོགས་རྒྱལ་སྲིད་སྐྱོང་ཚོགས་ཚད་ལྡན་བྱུང་དང་མི་བྱུང་། ད་ནི་གི་རྒྱལ་ཁབ་ཅིག་སོང་བ་ན་རྒྱལ་ཁབ་ཅིག་གི་ཨ་ནི་དར་རྒུད། ག་འདྲས་བྱུང་ཡོད་བ། དེ་ཚོ་ཚང་མ་ལོ་རྒྱུས་ལ་ནི་ང་ཚོ་ཕྱིར་མིག་ལྟ་དགོས་རེད། ལོ་རྒྱུས་དེ་ནི་དེ་ཕྱིར་མིག་ལྟ་ནི་དེ་རྒྱུ་རྐྱེན་ག་རེ་ད་ལོ་རྒྱུས་དྲང་བདེན་ཅིག་ཡོད་བ་ཡིན་ན། སྔོན་མ་རྒྱལ་ཁབ་དེ་ག་འདྲས་བྱས་ནས་ང་ཚོ་ཉམས་རྒུད་ཕྱིན་འདུག་རྒྱལ་ཁབ་དེ་ག་རེ་བྱས་ནས་ཉམས་འདུག་འོ་དེ་ཚོ་ཚང་མ་ཨ་ནི་ལོ་རྒྱུས་ལ་བརྟེན་ནས་ང་ཚོ་ཕྱིར་མིག་ལྟ་ནི་དེ་བརྟེན་ནས་མ་འོངས་པ་ང་ཚོ་ཡང་ཅིག་ཁ་ཕྱོགས་བསྒྱུར་བ་ལ་དེ་འདྲའི་ངེས་པར་དུ་ཨ་ནི་ཅིག་མིག་དཔེ་ལྟ་ས་ཞིག་དང་ཨ་ནི་ཅིག་ཉམས་མྱོང་ཡིན་ས་ཞིག་ཆགས་ཀྱི་ཡོད་རེད། སོང་ཙང་ལོ་རྒྱུས་ལ་ཡ་དེ་ཨ་ནི་ལེགས་ཉེས་བླང་དོར་གྱི་རྨང་གཞི་ལེགས་པར་འདིང་བའི་ཕན་བདེ་ངེས་ཅན་ཞིག་ཡོད་ས་ལོ་རྒྱུས་གླེང་བ་བརྟེན་ནས། ད་ནང་གི་ཨ་ནི་ང་ཚོ་ཡབ་མེས་ཀྱི་ང་ཚོ་ད་ཅིག་བོད་ཀྱི་ལོ་རྒྱུས་ལ་མཚོན་སོང་བ་ན་ཅིག་ཡབ་མེས་གོང་མ་དག་གི་ཨ་ནི་མེས་པོའི་རིག་གཞུང་དེ་ཚོ་ག་འདྲས་བྱེད་དགོས་ཡོད་སོགས་ད་ནང་གི་སྐད་ཆ་བཤད་སྟངས་སྐད་བརྡ་དེ་ཚོ་ཚང་མ་ང་ཚོ་ལོ་རྒྱུས་ཁོངས་ནས་ཡར་ཅིག་ལོ་རྒྱུས་ཀྱི་ཡིག་རྙིང་དང་ལོ་རྒྱུས་ཀྱི་ཡིག་ཆ་ཁྲོད་ནས་ཡར་མར་ཞིབ་འཇུག་བྱས་ནས་ད་བྱས་ནས་ཨ་ནི་ཅིག་དེ་ཚོ་ཚང་མ་ང་ཚོ་ཅིག་ཉམས་པ་སླར་གསོ་བྱེད་ཐུབ་པ་དང་ད་ནང་གི་ངན་པ་རྒྱུན་འབྱམས་སུ་སོང་བསྡད་པའི་རིགས་ཀྱི་སྔོན་མ་ང་ཚོ་ཨ་ནི་ཅིག་བཟང་སྤྱོད་ཀྱི་ཆ་འདི་འདྲ་ཞིག་ཡོད་རེད། དེང་སང་དེ་ཉམས་ནས་ངན་པ་རྒྱུན་འབྱམས་འདི་འདྲ་ཆགས་འདུག་ང་ཚོ་ད་ལྟའི་གི་ཅང་གཤིས་ཀ་ནི་འདི་འདྲ་འདི་འདྲ་ཞིག་བྱུང་གི་འདུག་ང་ཚོ་རང་གཤིས་ཀ་རེད་མི་འདུག་ཟེར་ཡ་དང་དེ་ཚོ་ལ་ཚོ་ཚང་མ་དེ་ང་ཚོ་ལོ་རྒྱུས་ཀྱི་སྟེང་ནས་ང་ཚོ་ཡིན་ཅིག་རྟོགས་ཐུབ་པ་དང་ཨ་ནི་ཅིག་བཟང་པོ་ཚོ་ཚོ་ལེན་ནས་ངན་པ་ཚོ་ལ་སྤང་ཡ་གི་ཐབས་ལམ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། སོང་ཙང་དེ་ང་ཚོ་ལོ་རྒྱུས་གླེང་དགོས་དགོས་ཕན་གཅིག་དེ་ཤེས་ཀྱི་ཡོད་ཟེར་རོ། སྤྱིར་བཏང་གི་ལོ་རྒྱུས་གླེང་དགོས་དགོས་ཕན། ཨ་ནི་ལྷག་པར་དུ་ཨ་ནི་ཆོས་ལུགས་གྲུབ་མཐའ་ཅིག་ཤེས་སོང་ན་ཆོས་ལུགས་གྲུབ་མཐའ་དེ་གི་ལོ་རྒྱུས་ཡང་དག་པ་ཞིག་ཤེས་པ་ནི་ཆོས་ལུགས་གྲུབ་མཐའ་དེ་བྱུང་ཁུངས་ཧ་གོ་དགོས། ཆོས་ལུགས་གྲུབ་མཐའ་དེ་ངོ་བོ་གང་འདྲ་དེ་ལྟ་གྲུབ་གང་འདྲ་དེ་སྟོན་པ་བཙུགས་མཁན་གྱི་ཨ་ནི་སྟོན་པ་སུས་བཙུགས་འདུག་སྟོན་པ་དེ་གི་དགོས་པ་དམིགས་ཡུལ་ག་འདྲ་ཞིག་བཙུགས་འདུག་ཟེར་བ། ཁོ་རང་གི་རྨང་གཞི་ལྟ་གྲུབ་ག་རེ་རེད་འདུག་དེ་ཚོ་ང་ཚོ་ཡག་པོ་ཞིག་ཧ་གོ་བ་ན་ཆོས་ལུགས་ཕན་ཚུན་གཅིག་གཅིག་ལ་གཅིག་ཕྲག་དོག་བྱེད་དགོས་པ་དང་གཅིག་གཅིག་ལ་གཅིག་རུ་ཏྲ་བྱེད་དགོས་ཡ་གི་གནས་སྟངས་རྩ་བ་ནས་སླེབས་ཀྱི་ཡོད་མ་རེད། སོང་ཙང་གྲུབ་མཐའ་དང་ཆོས་ལུགས་ཕན་ཚུན་བར་ལ་ཡང་ཅིག་ལོ་རྒྱུས་དང་ལྟ་གྲུབ་ཨ་ནི་རྒྱུས་ལོན་བྱེད་པ་དེ་ནི་ཆོས་ལུགས་ཕན་ཚུན་མཐུན་ལམ་དང་ཞི་བདེ་ཡོང་བའི་གི་གཞི་རྩ་ཆེན་པོ་ཅིག་བསྐྲུན་ཐུབ་ཀྱི་ཡོད་རེད། སོང་ཙང་ང་ཚོ་ཆོས་ལུགས་ཀྱི་ལྟ་གྲུབ་དང་ཆེད་ལྷག་པར་དུ་ཆོས་ལུགས་ཀྱི་ལོ་རྒྱུས་བྱུང་ན་ཙམ་ངེས་པར་དུ་ང་ཚོ་དེ་གླེང་དགོས་ཆགས་ཀྱི་འདུག་ཟེར་བ་གཅིག་དེ་ཞུ་གི་ཡོད། དེ་ནས་ད་ང་ཚོ་གསུམ་པ་དེ་རེད། བྱེ་བྲག་ཏུ་བོད་ཀྱི་འདས་སོང་གི་ལོ་རྒྱུས་ལ་ཕྱིར་མིག་ལྟ་བ། ད་ང་ཚོ་ལོ་རྒྱུས་གླེང་དགོས་དགོས་ཕན་དང་ལོ་རྒྱུས་ཀྱི་དགོས་པ་དེ་འདྲ་གཅིག་སོང་ན། ད་ང་ཚོ་བོད་ཀྱི་ལོ་རྒྱུས་ལ་ཕར་ཕྱིར་མིག་བལྟས་སོང་ན་ག་འདྲས་ཆགས་ཀྱི་འདུག་བོད་ཀྱི་ལོ་རྒྱུས་ད་ལྟ་བར་དུ་བོད་ཀྱི་ལོ་རྒྱུས་ག་འདྲས་བྱེད་ཀྱི་འདུག་ཟེར་བ། ད་ལྟ་ངས་འདི་ནང་ལ་རྩོམ་ཤོག་ནང་བྲིས་ཡ་དེ་གཙོ་བོ་དེ། འདི་བར་དུ་བྲིས་ཡོད། མང་ཤོས་ཚང་མ་བྲིས་ན་བྲིས་ཐུབ་ཡ་ཞིག་མི་འདུག་ར། འདི་ང་ཚོ་དེ་ནས་ནང་ཆོས་བོད་ལ་མ་དར་གྱི་བར་དུ་དེའི་སྔོན་དུ་ཏོག་ཙམ་གོང་དུ་གཏོང་བའི་མང་ཞིག་བྲིས་ཡོད་རེད་བ། ཨ་ནི་དེ་ལ་ག་རེ་ཞིག་ཡིན་ཟེར་ན་ངས། བོད་ཀྱི་ལོ་རྒྱུས་ལ་ཡིན་ན་ང་ཚོ་བོད་ཀྱི་ཨ་ནི་ཅིག་སྔ་རྗེས་ཀྱི་བཙན་པོ་དེ་དག་གི་རིང་ལ་ལྷག་པར་དུ་ཨ་ནི་ཅིག་དེ་འདྲའི་གི་བོད་རྒྱལ་རིམ་བྱོན་དེ་སྐབས་སུ་སྐབས་སྐབས་རེ་ལ་ང་ཚོ་སུམ་གཉིས་ས་ཡི་དབང་བསྒྱུར་ཟེར་ནས་མཐའ་བཞིའི་རྒྱལ་ཁབ་ཐམས་ཅད་དབང་དུ་བསྡུས་ནས་ཨ་ནི་ང་ཚོ་ཅིག་ཧང་སང་མངའ་ཐང་ཆེན་པོ་ཆགས་ནས་དཔེ་སྤོབས་པ་སྐྱེ་བ་དང་ཨ་ནི་དགའ་བ་སྒོམ་པའི་ལོ་རྒྱུས་དེ་འདྲ་ཡང་བྱུང་ཡོད་རེད། མཚམས་ལ་ཡང་ཅིག་ནང་ཁུལ་ཕན་ཚུན་མ་འཆམ་པ་དང་དམག་འཁྲུག་བྱུང་བ་དང་ཨ་ནི་ཅིག་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ཁ་ནས་རྒྱལ་ཁབ་སིལ་བུར་འཐོར་བ་དང་ཐ་ན་ད་ད་ལྟའི་གནས་བབ་འདི་རེད། ང་ཚོ་རང་སོ་སོའི་ས་ཆ་སོ་སོ་ལ་དབང་ཆ་མེད་པ་སྐྱབས་བཅོལ་དུ་བྱ་དགོས་པའི་གནས་ཚུལ་འདི་འདྲ་ཡང་བྱུང་ཡོད་རེད། ད་ནང་གི་ང་ཚོ་ཨ་ནི་བོད་ནང་ལོགས་མཚོན་སོང་ན་ཆོས་བརྒྱུད་ཀྱི་ཕན་ཚུན་བར་རེད། ཨ་ནི་ད་ནང་གི་ལུང་ཚན་ཕན་ཚུན་བར་རེད། ཅིག་ག་ལ་བ་ཅིག་མ་མཐུན་པ་དང་ཅིག་དོན་དག་ཆུང་ཆུང་ཅིག་དེ་ནས་ཅིག་ངོ་མ་མཐུན་སྒྲིལ་བྱེད་པ་དེ་འདྲའི་གི་ནི་གནས་ཚུལ་མང་པོ་ཞིག་བྱུང་ཡོད་རེད། ལྷག་པར་དུ་ང་ཚོ་བོད་རང་སྲིད་ཀྱི་ཆོས་ལུགས་དང་རིག་གནས་ད་ངེས་པ་ནང་ཆོས་བོད་ལ་མ་དར་བའི་སྔོན་དུ་བོད་ཀྱི་ཨ་ནི་ཆོས་ལུགས་རིག་གནས་དེ་ཚོ་ལ་ཆ་མཚོན་སོང་བ་ཡིན་ན། སྤུ་རྒྱལ་བཙན་པོའི་སྐབས་སུ་དང་པོ་ང་ཚོ་གི་ལོ་རྒྱུས་ནང་བོན་པོ་གི་ལོ་རྒྱུས་ནང་ལ་ག་རེ་བཤད་དགོས་རེད་ཟེར་ན། གཉའ་ཁྲི་བཙན་པོའི་སྐབས་ནས་བཟུང་སྟེ་བོད་རང་ལུགས་ལ་རིག་པའི་གནས་ལྔ་བཅས་པ་ཆ་ཚང་ཡོད་རེད། སྟོན་པ་གཤེན་རབ་ཀྱི་སྐབས་སུ་ནས་རིག་པའི་གནས་ལྔ། བཟོ་དང་མངོན་པའི་རིག་པ་སྒྲ་རིག་པ་གསོ་བ་རིག་པ་ཆ་ཚང་ཡོད་རེད། ད་ནང་གི་འདི་སྤུ་རྒྱལ་བཙན་པོ་ནས་བཟུང་སྟེ་ད་ལྟ་བར་དུ་ནི་ཅིག་གྲི་གུམ་བཙན་པོའི་གི་མིག་བར་དུ་ཆ་ཚང་དར་ཡོད་རེད། དེ་འདྲ་བཤད་ཀྱི་ཡོད་རེད། ང་འདི་རྩོམ་ཤོག་སྒང་ལ་བྲིས་ཡོད་ནི། ལྷག་པར་ཡང་རྣམ་པ་ཚོ་ཡང་ལོ་རྒྱུས་ཀྱི་དེབ་དེ་རིགས་མཁྱེན་འདོད་ཡོད་པ་ཡིན་ན་ང་ལ་རྗེས་མ་ང་འབྲེལ་བ་བྱས་ཏེ་ཡང་ང་ཚོའི་ཕན་ཚུན་དེ་ཆ་བགོས་རེད་བ། ངོ་སྤྲོད་ཅིག་ཆོག་གི་རེད། ཨ་ནི། དེ་འདྲའི་གི་གནས་ཚུལ་བྱུང་ཡོད་རེད་བ། དེའི་སྐབས་སུ་ང་དེ་ཚོ་ལ་བཅར་སོང་ན་ང་ཚོ་དངོས་གནས་དྲང་གནས་ང་ཚོ་གི་རིག་གཞུང་དེ་དཔེ་ཕོག་ཐུབ་པོ་ཁུངས་ཐུབ་པོ། རང་ས་རང་ནས་དར་བའི་གི་ལོ་རྒྱུས་དེ་འདྲའི་ཤུགས་ཆེན་པོ་བཤད་ཡོད་རེད། ང་ཚོ་ལ་མཚོན་ན་སྤོབས་པ་སྐྱེ་བ་དེ་འདྲ་བཤད་ཡོད་རེད་ཟེར་བ། ཨ་ནི་བོད་རྒྱལ་གྲི་གུམ་བཙན་པོའི་སྐུ་ཚེ་སྨད་ནས་ནི་བློན་པོ་རྣམས་ཀྱི་ཕྲག་དོག་གི་དང་ཨ་ནི་དེ་འདྲའི་གི་ནང་ད་རྒྱལ་པོ་ལ་ཡ་ཅིག་ངན་ཁྲག་ཞུ། སྐབས་དེ་དུས་ག་འདྲ་ཆགས་དགོས་ཟེར་ན་རྒྱལ་པོ་ལ། རྒྱལ་པོ་གི་བོན་གཤེན་རྒྱལ་པོ་རེ་ལ་བོན་གཤེན་རེ་ཡོད། བོན་གཤེན་ནང་ན་རྒྱལ་པོ་ཁོ་རང་གི་ཞབས་བརྟན་བྱེད་མཁན་དང་རྒྱལ་པོ་ཁོ་རང་ད་མོ་ཞུ་ས་འདྲ་བོ་དང་ད་དེ་འདྲ་ཞུ་ས་བོན་པོའི་གི་བླ་མ་རེ་ཡོད། རྒྱལ་པོ་ཚང་མ་ལ་བོད་རྒྱལ་བཙན་པོ་ཆ་ཚང་ལ། ཨ་ནི་དེ་ཚོ་དཔེ་རྒྱལ་པོ་ཤུགས་ཆེན་པོ་བརྩིས། རྒྱལ་པོ་དཔེ་ཆོས་ལ་ཤུགས་ཆེན་པོ་བརྩིས་ཀྱི་ད། དེ་ནས་བྱས་ཏེ་ཤུགས་ཆེན་པོ་བརྩིས་འདུག་བློན་པོ་དེ་ཚོ་ཨ་ནི་ཕྲག་དོག་བྱས་ནས་ཁོ་ཚོ་ག་རེ་ཞུས་ཡོད་ཟེར་ན་གྲི་གུམ་ག་རེ་བོད་རྒྱལ་གྲི་གུམ་བཙན་པོ་ལ། ད་ང་ཚོ་གི་ཨ་ནི། ད་འདི་གི་གནས་སྐབས་སུ་བོན་པོ་དང་ཨ་ནི་རྒྱལ་པོ་གཉིས་འདྲ་མཉམ་འདུག་མ་འོངས་པ་རྒྱལ་པོའི་གི་སྲས་ཀྱི་རིང་ཐུང་ལ་ནི་བོན་པོ་དབང་ཆེ་སོང་ན་རྒྱལ་སྲིད་འཕྲོག་འགྲོ་གི་རེད། ད་ཁོ་ཚོ་ཕྲག་དོག་བྱས་ནས་ཕྲ་མ་དེ་འདྲ་བཅུག་ཡོད་རེད། དེ་ལ་བརྟེན་ནས་རྒྱལ་པོ་དེ་བློ་ཁ་བསྒྱུར་ན་ཨ་ནི་རྒྱལ་པོ་གི་བོན་ཆོས་གནང་བ་ལ་སོགས་བོད་ནང་ལོགས་ལ་དཔེ་ནང་འཁྲུག་གི་ཨ་ནི་ཅིག་དཔེ་ག་རེ་ཉམས་རྒུད་ཤུགས་ཆེན་པོ་ཐེབས་ཡོད་རེད། ད་དེ་ཚོ་ལ་ང་ཚོ་བོད་ཀྱི་འདས་སོང་ལོ་རྒྱུས་དེ་ཚོ་ལ་བརྟེན་ནས་ད་ང་ཚོ་གི་མ་འོངས་པ་ཉམས་མྱོང་ལེན་ནས་ག་རེ་བྱེད་དགོས་འདུག་མ་འོངས་པ་ག་འདྲ་ཞིག་ང་ཆོས་ལུགས་དང་ཕན་ཚུན་བར་ལ་མཐུན་འབྲེལ་བྱེད་ཡག་དང་ད་ནི་གི་དེ་འདྲའི་བར་ལ་ག་འདྲ་བྱེད་དགོས་འདུག་ཟེར་ཉམས་མྱོང་ལེན་ཡག་ཆེད་དུ་ཆགས་ཀྱི་ཡོད་རེད་བ། གཅིག་དེ་རེད། དེ་ནི། དེའི་རྗེས་སུ་ཡང་སྤུ་ལྡེ་གུང་རྒྱལ་སྐབས་སུ་ང་ཚོ་ཡང་གོང་ག་ཟེར་རིག་གནས་ཟེར་སླར་གསོ་བྱས་ནས་ཡང་དེ་འདྲ་བྱས་ནས་ད་གང་ལྟར་དེ་འདྲའི་གི་གནས་ཚུལ་ཡིན་རྩོམ་ཤོག་སྒང་ལ་རྒྱས་པ་བྲིས་ཡོད་ན་དུས་ཚོད་ཞེ་དྲག་མེད་ས་པ་ཅན། ཨ་ནི་དེ་འདྲའི་བྱས་པ་དང་ཨ་ནི་ལྷག་པར་དུ་ཨ་ནི་དེའི་རྗེས་སུ་ད། དེ་ལྟར་ན་ང་ཚོ་བོན་པོ་གི་བསྟན་པ་སྔ་དར་བཤད་ཀྱི་རེད། གྲི་གུམ་བཙན་པོའི་བར་དུ་བོན་པོ་ལ་བསྟན་པ་སྔ་དར་བར་དར་ཕྱི་དར་གསུམ་བཤད་ཀྱི་རེད་བ། བོད་རྒྱལ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་བོད་རྒྱལ་གྲི་གུམ་བཙན་པོའི་བར་དུ་བོན་པོའི་བསྟན་པ་སྔ་དར། དེ་རྗེས་ལ་སྤུ་ལྡེ་གུང་རྒྱལ་ནས་བཟུང་སྟེ། ཨ་ནི། འདི་ནི་འདི་ག་ས་འདི་བར་དུ། ཁྲི་སྲོང་ལྡེ་བཙན་གྱི་བར་དུ་བོན་པོའི་བསྟན་པ་བར་དར་བཤད་ཀྱི་རེད་བ། ཨ་ནི་དེ་སྐབས་སུ་ད་བསྟན་པ་བར་དར་གནས་སྐབས་སུ་ག་རེ་བྱེད་ཀྱི་ཟེར་ན། ཨ་ནི་ཡང་བསྐྱར་སྤུ་ལྡེ་གུང་རྒྱལ་གྱིས་ཡར་བསྟན་པ་སླར་གསོ་བྱས་པ་དེ་ང་ཚོ་བོན་བསྟན་བར་དར་བཤད་ཀྱི་རེད་བ། ཨ་ནི་བོད་རྒྱལ་སྲོང་བཙན་ཐུབ་པའི་བསྟན་པ་དེ་མ་ཐོན་གྱི་བར་དུ་ཨ་ནི་བོད་རྒྱལ་བོད་ཀྱི་རྒྱལ་པོ་རེ་ལ་ཡང་དབང་ཤེད་རེ་བ་དང་ད་ནི་གི་བོད་ཀྱི་ཆོས་རིག་གནས་ཆ་ཚང་དེ་འདྲ་འགྲོ་ཐུབ་ཡོད་རེད་ཟེར་བ། དེ་རྗེས་སུ་ཨ་ནི་བོད་རྒྱལ་བཙན་པོའི་གནས་སྐབས་སུ་ཨ་ནི། རྒྱ་གར་ནས་ཕར་ནས་ང་ཚོ་མང་པོའི་བསྟན་པ་ཟེར་གྱི་རེད། ཐུབ་པའི་བསྟན་པ་ཟེར་གྱི་རེད་བ། ཡ་ད་གཅིག་པ་ཟེར་གྱི་རེད། འོ་དེ་ཕར་གདན་དྲངས་པའི་གནས་སྐབས་སུ་སྤྱིར་བཏང་བྱས་ན་ད་རང་བཞིན་གྱིས་ར་ཡུལ་ལུང་གཅིག་ལ་གཅིག་རིག་གཞུང་རེད་དང་ནི་གི་ཆོས་ལུགས་རེད་གསར་པ་ཞིག་དར་སོང་ན་རྙིང་པ་དེ་ཚོ་རང་བཞིན་ད་མ་མཐུན་པ་ཆགས་ཡ་དང་དེ་གཅིག་འགལ་བ་བྱུང་བ་དེ་རང་བཞིན་ཆགས་ཀྱི་ཡོད་རེད་བ། སོང་ཙང་བོད་ནང་ད་ག་རང་བྱུང་ཡོད་རེད་ད། དེ་གནས་སྐབས་སུ་ག་རེ་བྱུང་ཟེར་ན། ཨ་ནི་ཞང་ཞུང་གི་རྒྱལ་པོ་བཀྲོངས་པ་དང་ཨ་ནི་བོད་ཀྱི་རྒྱལ་པོ་དེ་གི་གནས་སྐབས་སུ་སྲོང་བཙན་སྒམ་པོ་དེ་ཧང་སང་དཔེ་ང་ཚོ་མངའ་ཐང་ཆེན་པོ་ཆགས་ནས་མཐའ་བཞིའི་རྒྱལ་ཁམས་ཚང་མ་ལ་ཅིག་དམག་བརྒྱབ་ནས་དམག་གི་སྒང་ན་རེད། ཨ་ནི་དཔལ་འབྱོར་སྒང་ན་རེད། དཔེ་ཤུགས་ཆེན་པོ་ཆགས་དུས་གནས་སྐབས་སུ་ཨ་ནི་དེའི་གནས་སྐབས་སུ་དཔེ་དབང་ཤུགས་ཆེན་པོ་ཡོད་རེད་བ། ཨ་ནི་གནས་སྐབས་ཀྱི་གཡས་གཡོན་གྱི་རྒྱལ་ཁབ་མང་པོ་རྒྱལ་ཕྲན་མང་པོ་ཚོ་འབངས་སུ་བཀོལ་བ་ལ་དེ་འདྲའི་གི་གནས་ཚུལ་བྱུང་ཡོད་རེད་བ། དེ་གནས་སྐབས་སུ་རྒྱ་གར་དེ་འབྲེལ་བ་བཙུགས་ནས་ཨ་ནི་རྒྱ་གར་གྱི་ཐུབ་པའི་བསྟན་པ་དེ་གདན་དྲངས་པ་དེ་འདྲའི་གི་བྱུང་ནས་ཨ་ནི། བོད་ནང་ལོགས་ལ་ཡང་ཏོག་ཙམ་ང་ཚོ་ཉམས་རྒུད་བྱུང་ཡོད་རེད་བ། བོན་པོའི་བསྟན་པ་རེད་དང་ནི་བོད་སྤྱི་གི་རིག་གནས་དང་ག་རེ་ཡིན་ན་ཆ་ཚང་ལ་ཉམས་རྒུད་བྱུང་ཡོད་རེད། དེ་དང་འབྲེལ་བ་གི་གནས་ཚུལ་གྱི་ད་ལྟའི་ནམ་རྒྱུན་སྤྱི་བཏང་ཞེ་དྲག་ཤེས་དགོས་མེད་ངས་ཧ་གོ་མ་སོང་། ང་འདི་ང་ཚོ་གནས་ཚུལ་ཏོག་ཙམ་ཡ་མཚན་པ་འདྲ་བོ་ཅིག་ལ། སྐབས་དེ་དུས་སྲོང་བཙན་སྒམ་པོ་ག་འདྲ་ཆགས་ཡོང་ཟེར་ན། ཆོས་དང་འཇིག་རྟེན་གང་འདྲའི་ཐད་ནས་དཔེ་མངའ་ཐང་ཆེན་པོ་ཅིག་བོད་དེ་རྒྱལ་ཁབ་དཔེ་ཤུགས་ཆེན་པོ་ལྟ་ཡོང་དུས་སྐབས་སུ། ད་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་རྒྱ་ནག་ཚོ་གི་ད་ཁོ་ཚོ་ལ་སྐྲག་གི་ཡོད་རེད། ད་ཁོ་ཚོ་ཡང་དབང་བསྡུ་ཡོང་གི་རེད་དྲན། དེ་གནས་སྐབས་སུ་ག་རེ་བྱུང་ཟེར་ན། བོན་པོ་གི་ནང་དེ་གྲགས་པ་རིན་ཆེན་གླིང་གྲགས་ལ་ཡང་ང་ཚོ་དེབ་ཅིག་ཡོད་རེད། ང་འདི་ནང་ཞུས་ཡོད་རེད་བ། རྩ་རྒྱུད་20་གྲགས་པ་རིན་ཆེན་གླིང་གྲགས་ལ་ཡང་དེ་དེབ་དེ་ནང་ག་རེ་གསུངས་ཟེར་ན། ཏོག་ཙམ་གནས་ཚུལ་ཡོད། ད་འདི་ནམ་རྒྱུན་དང་རེ་བཤད་ཀྱི་ཡོད་མེད་མི་ཤེས་རེད་བ། དེ་ཏོག་ཙམ་ལོ་རྒྱུས་དངོས་གནས་ཀྱི་ཏོག་ཙམ་འདི་བདེན་པ་འདྲ་བོ་ཅིག་ཚོར་སོང་ངས། གང་ཡིན་ཟེར་ན། དེ་གནས་སྐབས་སུ་རྒྱ་ནག་རྒྱལ་པོ་གིས་རྒྱ་གར་རྒྱལ་པོ་ལ་ཡར་ཡི་གེ་བཏང་རེད། ག་ལ་ཟེར་ན། ད་འདི་གནས་སྐབས་སུ་ཨ་ནི། རྒྱ་དཀར་ནག་སྟག་གཟིག་སོགས་ལ་བོད་ཀྱི་རྒྱལ་པོ་འདི་གནོད་པར་འདུག་པས། འདི་འདུལ་བའི་ཐབས་ལ་རན་ཕེབས་ཟེར་རོ། རྒྱ་ནག་རྒྱལ་པོ་ན་རེ་རྒྱ་གར་རྒྱལ་པོ་བདེན་ཏེ་ཡུལ་གཞན་མི་རྗེ་མེད་ཅིང་ཁོ་མི་རྗེ་ལྷ་ཡི་ཆད་པར་འདུག་པས། དེ་རྒྱལ་པོ་དབང་ཆེ་བློན་པོ་གྲོགས་ཆེ་བོན་པོ་མཐུ་ཆེ་བའི་ཡུལ་གཞན་གྱིས་མི་ཐུབ། ད་བོད་ཀྱི་རྒྱལ་པོ་ཕུང་བའི་ཐབས་ལ་ཁྱོད་བོད་དུ་གཏོང་དགོས། དེ་ཕུང་བ་ནུས་པ་ཡིན་ནོ། སོང་ཙང་དེ་འདྲའི་གི་གནས་ཚུལ་བལྟས་སོང་ན་ང་ཚོ་དེ་གནས་སྐབས་སུ་ནི་ད་འདི་གནས་ཚུལ་དེ་ད་གང་ལྟར་བདེན་པ་ཡིན་དང་མིན་མ་རེད། གང་ལྟར་འདི་འདྲ་བོ་ཞིག་བྱུང་ཡོད་རེད། གང་ལྟར་ང་ཚོ་བལྟས་སོང་རེད་བ། དེ་ཚོ་གཙོ་བོ་ང་ཚོ་ཨ་ནི་སྒྲུང་དང་ད་དེ་མ་མཇུག་སྐྱོང་བཏང་བ་ད་ནི་འདིའི་རྒྱབ་ལོགས་ལ་ཨ་ནི་འདི་སོང་གི་བོད་ཀྱི་ལོ་རྒྱུས་དེ་དག་གླེང་དགོས་པའི་དགོས་ཕན་ལ་རྩོམ་ཤོག་གང་ཨོ་སི་གང་རྒྱས་པ་བྲིས་ཡོད་ར། ཨ་ནི་འདི་ངས་མཐའ་མ་དེ་མཇུག་སྡོམ་གཅིག་པུ་དེ་ལ་བསྟན་ཆོག་ཅིག་ཨ་ནི་མཇུག་སྡོམ་དེ་ལ་ངས་ག་རེ་བཤད་དགོས་ཟེར་ན་སྐར་མ་གཅིག་རང་། ཨ་ནི་ལོ་རྒྱུས་ལ་དེ་ང་ཚོ་ག་རེ་བཤད་དགོས་ཟེར་ན། ལོ་རྒྱུས་ཀྱི་ཉམས་མྱོང་དང་གནས་ཚུལ་གྱི་ཁྲོད་ནས་སྙིགས་དོར་བཅུད་ལེན་གྱི་བྱ་བ་དང་ལམ་བཟང་ངན་གྱི་ངོ་བོ་ཡང་གསལ་ཡོང་བས་མདུན་སྐྱོད་ཀྱི་གོམ་ཁ་བརྟན་ཡང་བསྐྱོད་ནུས་པ་དེ་ལོ་རྒྱུས་ནི་བྱུང་བ་ཡིན་ལ་བྱུང་བ་ནི་ཉམས་མྱོང་ཡིན། དེས་ན་ལོ་རྒྱུས་ནི་ལམ་སྟོན་གྱི་སྒྲོན་མེ་ཡིན། ངས་ལོ་རྒྱུས་ཀྱི་སྡོམ་ཚིག་འདྲ་བོ་གཅིག་གཉིས་ཤིག་ཡར་མར་ཞུས་ཡོད་རེད་བ། ད་ནི་གི་སྤུ་རྒྱལ་བཙན་པོ་ཡི་མངའ་ཐང་དང་ཡ་ཐོག་ཤེས་རིག་གི་བྱུང་བ་ནི་ལོ་རྒྱུས་ཀྱི་སྡོམ་ཚིག་ཡིན་ལ། སྲིད་དབང་འཕོ་འགྱུར་གྱི་གནས་སྟངས་འོག་བོད་ཀྱི་གནའ་བོའི་ཆོས་རིག་གི་གོ་ཐོབ་ནི། འདས་དོན་ལོ་རྒྱུས་ཀྱི་གྲངས་ཚད་འཇལ་བའི་ལོ་རྒྱུས་ནི་བདེན་དཔང་གི་རྡོ་རིང་ཡིན། ང་ཚོ་ལོ་རྒྱུས་ལ་ཡ་དེ་ནི། ཆོས་ཀྱི་གྲུབ་མཐའ་ང་ཚོ་གི་ནི་ལོ་རིག་གནས་དེ་ཁུངས་ཐུབ་ག་ཚོད་འདུག་ཟེར་ཡ་ཚང་མ་ནི་ལོ་རྒྱུས་ཀྱི་བདེན་དཔང་བྱེད་ཀྱི་རེད། ད་ནི་གི་ནི་ཆེ་ས་རྒྱལ་ཁབ་ནས་ཆུང་ས་གྲོང་རོགས་ཁྱིམ་མཚེས་ཡང་ན་མི་སྒེར་རེའི་གནས་སྟངས་ཀྱི་ལོ་རྒྱུས་ཀྱི་གནས་ཚུལ་བྱུང་ན་ལ་གཞི་བཅོལ་ནས་ཐག་གཅོད་བྱེད་དགོས་པ་ཡིན་པས། བོད་མི་རིགས་ཀྱི་རྒྱལ་ཁབ་དང་ངོ་བོའང་ལོ་རྒྱུས་ཀྱི་རང་བཞིན་ལ་གཞི་བཅོལ་ནས་ཚོད་འཛིན་བྱེད་དགོས་པས་ལོ་རྒྱུས་ནི་ཐོབ་ཐང་གི་དབང་འཛིན་ཡིན། ང་ཚོ་བོད་རང་ལ་དབང་བའི་རྒྱལ་ཁབ་ཡོད་དམ་མེད། ད་ནི་གི་བོད་ཤེས་རིག་གི་སོ་སོར་དབང་རྒྱུ་ཡིན་སོང་རྒྱལ་ཁབ་གཞན་པ་གི་རེད། རྒྱལ་ཁབ་གཞན་པ་ལ་ཕར་སྤྲད་དགོས་ཡོད་མ་རེད། ང་ཚོ་རང་ལ་དབང་ཡ་ཡོད་པའི་ཐོབ་ཐང་དབང་འཛིན་ཚང་མ་སུས་བྱེད་དགོས་རེད། ང་ཚོ་ལོ་རྒྱུས་ཀྱིས་བྱེད་ཀྱི་ཡོད་རེད། སོང་ཙང་ང་ཚོ་ལོ་རྒྱུས་ལ་ཡང་ནི་ཉམས་ལེན་བྱས་ན་ལོ་རྒྱུས་ལ་ཞིབ་འཇུག་བྱེད་དགོས་གལ་ཆེན་པོ་རེད་ཟེར་ན་འོ་དེ་ཞུ་དགོས། ཐུགས་རྗེ་ཆེ།